ཨ་མ་ལགས་ད་ཕེབས་དང་། ཟ་ཡོང་ཟ་ཡ། ང་ད་ལམ་སང་ཡོང་གིན་འདུག་བཀྲ་ཤིས། ཨ་མ་ལགས་ནི་མགྱོགས་སེ་གནང་དང་། ག་ཚོད་ཟ་མེད་ག་ཚོད་ཟ། ད་ཕྱི་ལོགས་བཞུགས་མ་རེད། ནང་ལ་ཡར་ཐད་འདུག་གོ། ཨ་ཙི་དེ་རིང་ལོས་ཟ་རུ། ཨ་མ་ལྷོད་ལྷོད་བྱས་ཏོག་ཙམ་ཞོག་དང་། མི་ཚོ་གྲོགས་པོ་ཚང་མ་ལ་སྐྱིད་ཤག་བྱས་བསྡད་མི་འདུག་གས། ཨ་མ་ཆ་བཞག་ཐུག་མ་ཡོང་ངོ་། ཨ་མ་ལགས། ང་དེ་རིང་ཨ་མ་ལགས་ལ་དོན་དག་གལ་ཆེན་པོ་བཤད་ཡ་ཡིན། ཨ་ཙི་དོན་དག་ག་རེ་བཤད་ཡ་ཡིན་ནའི་སང་ཉིན་ཤོད་འགྲིག་རུང་ངོ་ཨ་མ། ཨོ། དེ་རིང་མ་ཉན་ན་རྗེས་མ་ནས་ང་ཅིག་ཤེས་མེད། ཧོ་ཙི། ལྷན་རྒྱས་སུ་གཟིགས་དང་། ད་དེང་སང་སྤུ་གུ་དེ་ཚོ་ཆེ་ལ་ནི་བྱེད་ཉན་མི་འདུག་ད་ག་རང་། བཀྲ་ཤིས་ལྗོངས་སུ་ཆེ་མ། ཨ་མ་ལགས། ཨ་མ། ཡ་ཁྱེད་ད། ཡོ། ག་རེ་བཤད་ཡ་ཡོད། མགྱོགས་པོ་ཤོད་དང་། ཨ་མ་མགྱོགས་ཅིག་ཡེས། ཡ། ཨ་མ་ལགས། ཨོ། དེ་རིང་ཡོད་རེད་པ། དེ་རིང་ཨོ། རང་མ་བཤད་ན་ཨ་མ་འགྲོ་གི་འདུག་ཨ་མ་ལགས། ཨ་མ་ལགས། ཡིད་ཆེས། དེ་རིང་ཨོ། དེ་རིང་ངའི་དགའ་རོགས་དེ། ག་ལབ་ཨ་མས། ད་ནི་ག་ལབ་ཡང་བསྐྱར་ཞིག་ལབ་དང་ཨ་མས། དེ་རིང་ངའི་དགའ་རོགས། དཀོན་མཆོག་མཁྱེན། ད་ཡིན་ན་བྲོས་སོང་། ད་ཡིན་ན་རྦད་དེ་བྲོས་སོང་། ངས་ལོ་ཁ་ཤས་སྒུག་པའི་སྐད་ཆ་དེ་ད་རིང་གཞི་ནས་གོ་བྱུང་། ཡ་ཆོ་ཨ་མའི་ནོར་བུ། བཀྲ་ཤིས་བདེ་ལེགས། གཏམ་བཟང་རང་ཡིན། ཨ་ནི་ཁོང་ག་ནས་རེད་ཨ། རྒྱུ་ཡོད་འདྲ་རེད་ཨ་མས། ནང་ལ་པ་ཕ་ཨ་མ་འདུག་གས། ཨོ་མི་མང་ལོས་འདུག་མགྱོགས་ཤོད་དང་། ཨ་མ་ལགས་ནི་ཐེམ་ཐོ་ཞིག་ཉེས་སུ་རེད་འདུག་གང་བྱས། ཨ་མ་ལགས་ཁྱེད་རང་སེམས་ཁྲལ་ཅི་ཡང་གནང་དགོས་ཡ་མེད། ངས་མི་ཟེར་དུས་ཤེས་བྱ་ཡོན་ཏན་ཡོད་པ། སེམས་པ་ཆུང་ཆུང་། གཤིས་ཀ་འཇམ་པ་ལ་ནི་ལུག་ནང་བཞིན་ཚད་ཡོད། ལུག་ནང་བཞིན་ཨེ། ད་བྱས་ན་དཔེ་གསར་པ་རེད། ལགས། བྱས་ན་ཨ་མ་ལགས་ཁྱེད་རང་ལ་སྟག་ནང་བཞིན་ཞིག་དགོས་འདུག་གས། རེད། ཕོ་ཁྱོ་ག་ཡིན་ན་སྟག་ནང་བཞིན་ཞིག་དགོས་རེད། ག་རེ། ཨ་མས་ལུག་ཟ་དེ་བཟོ་ལྟ་ག་རེ་བཟོས་བཟོས་རེད། ལུག་གི་མགོ་བཙོས་བྱས་ཟ་གི་རེད། ལོང་མགོ་བཙོས་བྱས་ཟ་གི་རེད། ལོང་ཤ་སྐྲག་བྱས་ཟ་གི་རེད། ད་རྗེས་སོ་ཨ་མ་ལགས་ནི། བུ་མོ། བུ་མོ། རང་བསམ་བློ་ཡག་པོ་བྱས་གཏོང་དང་། རང་གི་པཱ་ལགས་དམ་པ་དེ་མི་སེམས་ཆུང་ཆུང་ལུག་ནང་བཞིན་ཡོད་རེད་ཡོད་མ་རེད། རང་པཱ་ལགས་ཁོང་ལ་འཇོན་ཐང་ཡོད་རེད། ཤེས་བྱ་ཡོན་ཏན་ཡོད་རེད། ཡིན་ནའི་མི་སེམས་ཆུང་དྲགས་ན་ང་རང་ཚོ་བོད་པའི་གཏམ་དཔེ་དང་ཆ་རེད། མི་ཆུང་ལ་བཀོལ་ཏེ་རྟ་ཆུང་ལ་ཞོན་ཏེ་ཟེར་བའི་དཔེ་ནང་བཞིན་རེད། ད་དེ་རིང་སྤྲོ་པོ་བྱས་བཞུགས་གནང་དང་། པཱ་ལགས་སྐོར་ད་གསུང་མ་གནང་དང་ངོ་། གང་བྱས་ཨ་མ་ལགས་ཁྱེད་རང་སེམས་ཁྲལ་ཅི་གནང་དགོས་ཡ་མེད། དེ་རིང་ཁོང་ལ་གཟིགས་ཙམ་ཞིག་གནང་དང་། ཏན་ཏན་བློ་ལ་འགྲོ་རྐྱང་འགྲོ་གི་རེད། ག་རེ་ཨ་མས། ཁོང་དེ་རིང་ཕེབས་ཀྱི་རེད། ད་ལྟ་ལམ་སང་ཡོང་གི་ཡིན་ཟེར། རང་ཡིན་ན་མ་ང་ཚོ་མ་ལབ་བྱས་ཁོང་ནང་ལ་ཕེབས་ན་ག་འདྲ་བྱེད་དགོས་རེད། ང་རང་ཚོ་གྲ་སྒྲིག་བྱས་མེད་པ་ཨ་མས། ཨ་མ་ལགས་ནི་གྲ་སྒྲིག་ག་གེ་བྱེད་ཡོད་མ་རེད། མོ་རང་སྟོན་བདེ་པོ་བྱོས་རེད། འོ་ཙི་ཡོང་གི་མ་རེད། ཁོང་ནང་ལ་ཕེབས་པ་དང་པོ་རེད། ཨ་མས་གྲ་སྒྲིག་བྱེད་ག་བྱེད་དགོས་ཨ་མས། ཨ་མ་ལགས། ཨ་མ་ལགས་བཀྲ་ཤིས་བདེ་ལེགས། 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 ཨ་མ་ལགས་ཁམས་བཟང་། ཕུད་ཀྲག་ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མས་བྱིན་གོ་ཨ་མས་བྱིན་གོ་ཡོང་གི་ཡོད་ད། ཡོང་གི་ཡོད། ཡོང་གི་ཡོད། འོ་ཙི་ལྷན་རྒྱས་ཚོ། ཁོང་ཐོབ་རྒྱག་རྒྱག་འདྲ་ཕེབས་རེད་བསམ་མ་བྱུང་། ཡོང་གི་ཡོད། ཡོང་གི་ཡོད། ངན་མ་རང་། དགོངས་པ་མ་ཚོམ། དགོངས་པ་མ་ཚོམ། རང་ག་ཅི་ཉན་པ། ང་། རང་སུ་བཙལ་ཉན་པ་ཨ། ང་སུ་བཙལ་ཉན་རེད། ཨ་ཙི། རང་སུ་བཙལ་ཉན་ཡིན་པ་ངས་ག་རེ་ཧ་གོ་རེད། མི་གཅིག་ཡང་ལོག་དགོས་ས་མགྱོགས་ཞིབ་ཞིབ་འདུག་ད་དེ་ཅི་བྱེད་རེད། ཨ་མ་ལགས་སུ་རེད། སྒྲོལ་མ། དཔལ་ལྡན། སྒྲོལ་མ། ཨ་མ་ལགས། ཁོང་ངས་དེང་གི་ཨ་མ་ལགས་ཞུ་ཡག་དེ་རེད། ག་རེ། ཁོང་ཨེ། དཔལ་ལྡན་མཐོང་མ་ཐུབ། ཨ་མ་ལགས་ཁམས། ཆུ་མ་རེད། ཁམས་བཟང་། ཁམས་བཟང་། བུ་མོ། ཁོང་བཞུགས་ལ་ད། ལེགས། དཔལ་ལྡན་མགྱོགས་པོ་དེ་ཨ་མ་ལགས་སྤྲོད་ད། ཨོ་ཡ། ག་ཅི་ད། ཨ་མ་ལགས། བོད་ལྗོངས་ཆང་རྐྱལ། ག་རེ། ག་རེ་ཚོར་བ་རེད། ང་ཆང་རྐྱལ་རེད་ཟེར། མ་མ་མ། མ་རེད་མ་རེད་ཨ་མ་ལགས། རང་ནི་སྐད་བཤད་མ་ཤེས་མ་ཤོད་ད། ཤེས་འོ་རེད། ཨ་མ་ལགས། དེ་གཟིགས་དང་། དེ། ཨ་རག་དེ་མིང་ལ་བོད་ལྗོངས་ཆང་རྐྱལ་ཟེར། ལགས་རེད། དཔལ་ལྡན། ལགས། དཔལ་ལྡན། རང་ན་གི་འདུག་ག་ཅི་འདུག་ང་ན་གི་མེད་ད། འདར་སིག་ག་རེ་བྱས་འདུག་ཡ། འདར་སིག་བུ་ཁོང་ཞིབ་ཅིག་འཁྱག་ཤག་རང་གིས་བུ་ཕྱིན་རྗེས་ཀུན་ལྡན་ཚབ་བཟོས་ཤག་ལེགས། དཔལ་ལྡན། སྒྲོལ་མ། སྒྲོལ་མ། བུ་མོ་ཨོ་ཆེ། བཟོས་བཞག་མེད། ལགས། དཔལ་ལྡན་རང་ཕ་གིར་སྡོད་ཨ། འོ། ང་ལམ་སང་ཡོང་། སྒྲོལ་མ། ཨ་མ་ལགས། ཨ་བོ། ལགས། ཨ་བོ། ལགས། ཨོ། བུ། བུ་ལགས་བཞུགས་དང་། ལགས་སོ། ཨོ་ཙི། རང་སྡོད་དང་ཤེས་མ་རེད། ལགས་སོ། བུ། ལགས། ཁོ་རང་ཡང་ཉིད་ལུང་པ་ག་ནས་ཡིན་པ་ཨ། ང་འདམ་གཞུང་ནས་ཡིན། འདམ་གཞུང་ནས། ལགས་འོང་། བུ་མོ་འདི་ཡིན་ན། ཨ་བོ། ལགས། ཨ་བོ་རང་དེ་རིང་ང་ཚོའི་ནང་སླེབས་དང་པོ་རེད་པ། ལགས་རེད། བྱས་ཙང་ང་ཚོའི་དེ་གྲ་སྒྲིག་གང་བྱུང་མ་སོང་། ལགས་རེད། སྔོན་ལ་ཁྱེད་རང་ཆང་གང་མཆོད་དང་། ལགས་རེད། ང་ཆང་འཐུང་ཤེས་ལེ་མེད། ག་རེ། ཆང་འཐུང་ཤེས་མེད། མི་ཤེས། བྱས་ན་ཨ་རག་ནས་གང་མཆོད་ཨ། ང་ཨ་རག་འཐུང་ཤེས་ལེ་མེད། ཡིན་གྱི་མ་རེད། ཇོ་རི་འཐུང་མི་ཤེས། ག་རེ། ཨ་རག་འཐུང་ཤེས་ཀྱི་མེད། མི་ཤེས། ཨ་བོ། ལགས། དེང་སང་སྤྱི་ཚོགས་དེ་ཨ་རག་འཐུང་མ་ཤེས་ན་ཕོ་ཁྱོ་ག་ཞིག་དང་བརྩི་མ་རེད་ད། ལགས་རེད། ཨ་བོ། ལགས། ངས་ཨ་བོ་རང་སྐད་ཆ་ཁ་ཤས་དྲི་རྒྱུ་ཡོད། ལགས་སོ། ཨ་བོ་རང་གིས་ང་ཡ་དྲང་པོ་དྲང་བཞག་བྱས་ལན་རྒྱོབ་ཨ། ལགས་སོ། ཨ་བོ་ཁྱེད་ཚོའི་ནང་ལ་སྒེར་ཁང་ཡོད་རེད་པས་ཨ། སྒེར་ཁང་། སྒེར་ཁང་འོ། སྒེར་ཁང་འོ། བ་ཙི་འོ། ག་རེ། བ་ཙི་ཨེ། ལགས་འོ། ད་འདི་ཁང་པ་དང་བ་ཡ་ཧ་གོ་མི་འདུག་ད་ར་བ། ད་བྱས་ན། ཁྱེད་ཚོའི་ནང་ལ་མི་ག་ཚོད་ཡོད་ཨ། མི། ཨ་ཕ། ཨ་ཕ། ཨ་མ། ཨ་མ། ཅོ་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 ཅོ། ཨ་ཕོ། ཨ་ཕྱི་ཨ་ཕྱི། ཨ་ཕྱི་མང་པོ་འདུག་མ། ཨ་ཕྱི་སི་ཅེ་ཅེ་ལ་རྫོགས་རེད། ལ་ང་བསྡོམས་པས་མི་21ཏག་ཏག་འུག་ཨ་ཕ་ལོ། ལས་ང་21། དེ་ངས་21རང་རེད་ཤག་ད་བྱས་ན། ད་བྱས་ན་རང་ལས་ག་རེ་བྱེད་ཉན་པ་ཨ། ང་ཁང་པ་རྒྱབ་མཁན་ཡིན། ཁང་པ་རྒྱབ་མཁན། ལགས་འོ། ཨ་བོ། ལགས། ཨ་ཙི། ང་གབ་ཅོག་རེད་བོ། ཨ་བོ། ལགས། མ་གཞི་ཨ་བོ་རང་མི་དྲང་པོ་དྲང་བཞག་བླ་མ་དཀོན་མཆོག་ཚ་པོ་རེད་འདུག་བྱས་ཙང་ང་ཨེ་སྦས་གསང་བྱེད་དགོས་གལ་མི་འདུག་ལགས་རེད། ངས་ཨ་བོ་རང་དྲང་པོ་བཤད་ཀྱི་ཡིན། ངའི་བུ་མོ་འདི་རླུང་ལངས་པོ་ཞེ་པོ་ཅིག་ཡོད། བྱས་ཙང་ཤེས་ཡག་པོ་ཁྱོན་ནས་མེད། ཨ་བོ་རང་ལ་ཕན་ཐོགས་མ་རེད། ཕན་ཐོགས་ས་རེད། ཕན་ཐོགས་ས་རེད། ཨ་ཙི། ད་ང་ག་འདྲ་བཤད་དགོས་རེད། ཨ་བོ། ལགས། ངས་རང་ལ་སྐད་ཆ་གསལ་པོ་བཤད་དགོས། ང་དགོས་ཡ་མག་པ་འདི་ཕོ་ཁྱོ་ག་སྟག་ནང་བཞིན་ཅིག་དགོས་ཡོད། ང་སྟག་ཡིན། ང་ལོ་སྟག་སྟག་ཡིན། ཨ་ཙི། ད་ང་བསད་པ། བུ་མོ། བུ་མོ། ཁྱོད་མ་ཤོག་ད། ད་ང་བསད་པ། ཨ་མ་ལགས། ག་གནང་སོང་། ངས་རང་བཤད་དགོས། ད་ལྟའི་སྤྱི་ཚོགས་དེ་མག་པ་བཙལ་བ་ཡིན་ན་ཡང་ན་རྒྱུ་ཡོད་པ་ཡང་ན་དབང་ཡོད་པ། དེ་ནས་མེད་ནས་ད་ཤ་ཞེན་པའི་ཕོ་ཉ་འདེམས་ཀྱི་སྐོར་རེད། ལྟོས་དང་ད། རང་བཙལ་བའི་མི་དེ་མདོག་དེ་ཅི་ལྟོས་དང་། རང་དེ་ལྟ་སུ་གར་གཏོགས་ཨ། ཨ་མ་ལགས་ནི་མིས་རྒྱུ་བཟོས་པ་རེད་མ་གཏོགས་རྒྱུས་མི་བཟོས་མེད་པ། ཡ། བུ་མོ་དེ་ལྟོས་ཨ། རང་ནི་ཨ་མ་ལགས་ག་རེ་བཤད་བསྡད་པ། ང་སྐད་ཆ་དྲང་པོ་དྲང་བདེན་ཞུས་པ་ཡིན་ཡ། ག་རེ་དྲང་པོ་དྲང་བདེན། ངས་ལུང་པའི་སྐད་དེ་ཉུང་ཙམ་རྒྱབ་ཟ་མ་རེད་པས། ཡོད་མ་རེད་ད། ཨ་མ་ལགས། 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 ཨ་མ་ལགས་དེ་ཕེབས་དང་། དེ་བཞུགས་དང་། དེ་རིང་ཁོ་རང་ཨ་མ་ལགས་ཐུག་པ་དང་པོ་སོང་ཙང་ཏན་ཏན་དངངས་སྐྲག་ལངས་སང་བྱས། དངངས་སྐྲག་ལངས་ཏེ་ང་། ནམ་རྒྱུན་དེ་འདྲ་བྱས་ཡོད་མ་རེད། རེད་པ། ལགས་རེད། ཁོང་ལ་ལྟ་སུ་མེད་པ་ཞིག་ད་མ་ད་ལྟ་སུ་ཡོད་རེད། ཨོ། འཇོན་ཐང་ནི་ཡོད་རེད། ཤེས་བྱའི་ཡོན་ཏན་ནི་ཡོད་རེད། འོ་རེད། ད་དུང་གཞས་ཞབས་བྲོ་མཁས་པོ་ཅིག་ཡོད་རེད། ཨ་མ་ལགས་གཅིག་གསན་ན། དཔལ་ལྡན། ཨ་མ་ལགས་གཞས་ལ་དགའ་པོ་ཅིག་ཡོད་རེད། རང་གི་ཨ་རག་འདི་ནས་གང་བླུགས་གཞས་ཤིག་གཏོང་དང་གོ། ང་འདི། གཏོང་ཟེར་ན་གཏོང་དང་། བྱེད་པ་བྱེད་དང་བྱེད་དང་། གཏོང་དང་བྱེད་དང་བྱེད་དང་། ཆུ་བོ་རེད། ཨ་མ་ལགས་གསན་ན་སྙན་པོ་ཞིག་གཏོང་གི་རེད། ད་བྱེད་དང་། ཨ་མ་ལགས། ཁྱེད་རང་ག་པར་བཞུགས་ཡོད་རེད། གསེར་གྱི་ཞུན་མ་ཁྱེར་ནས་ཁྱེད་རང་མཇལ་ཡ་མི་འདུག་ཨ་ཙི་ཙིག་ཙིག་སྙིང་རྗེ་སྐྱོ། ལོ་གསར་ཚེས་པ་གཅིག་ལ་ཞེ་རྣམ་རྟོག་ལངས་མཁན་དེ་སུས་གཏོང་སོང་བ་རེད། ཚང་སོང་། བུ་མོ། རང་ཚོ་ཤོག་དང་། ཨ་མས། ལུང་པ་ཕོ་གསར་ཐོན་ཡོད་མ་ད། རང་ཡིན་གཅིག་མིན་གཅིག་མི་སྐྱོ་ལངས་དེ་འདྲ་ཅིག་ལ་ག་རེ་སེམས་ཤོར་རྒྱུ་འདུག་ཨ། ཨ་མ་ལགས་ནི་མི་ལ་མཐོང་ཆུང་དེ་འདྲ་མ་གནང་གོ། ག་ད། ག་ད་ང་མོས་མཐུན་མེད། ཨ་མ་ལགས་ཁྱེད་རང་མོས་མཐུན་ཡོད་ན་མེད་ན་གང་བྱས་ང་གཉིས་ནི་ཁ་བྲལ་ཐུབ་མི་འདུག་ག་རེ། ཨ་ཙི། བུ་མོ་ཨ་མ་དེ་ཤོག་དང་། ཨ་མ་ལགས་ནི། བུ་མོ་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཨ་མས། ལྟོས་དང་། ད་རྒྱུ་དང་ཨོང་ག་རེ་མེད་ནའི་མེད་གཡུག་ཤོག་མ་ཐག་ས་ལས་ཨ་མས། རང་སྲུང་སྐྱོབ་བྱེད་ཐུབ་མཁན་ཞིག་དགོས་རེད་པ། ད་ད་ད་རང་ཚད་པའི་མི་དེ་ལྟོ་ཧ་དེ་ཅིག་ལྟོས་དང་ད། མི་ཆོས་སྤོ་ལོ་ཕུག་རྒྱབ་རྒྱུ་སོང་རེད། ད་ད་ད། གཟུགས་བྱད་དེ་ཡག་ཅིག་རེད། རྐང་པ་དེ་རིང་ཅིག་འདུག་དེ་ཧེ་རེ་དེ་རིང་ཅིག་འདུག་དེ། མགོ་སྒང་གི་སྐྲ་དེ་ནག་ག་ཅིག་རེད། བཟང་ག་ཅིག་རེད། ཐག་ར་མོ་རང་གི་པ་ཕ་ཡིན་ཟེར་ནས་ཟེར་ཆོག་ཨ། རང་མི་དེ་མཉམ་དུ་ཕྱི་ལོགས་འགྲོ་ནུས་ནས་ང་ཕྱི་ལོགས་འགྲོ་བསྡད་ནས་མི་འདུག་ཨ་མ་ལགས། ཁོ་ལས། རང་བཏུང་བྱས་ག་ཆོད་ནམ་རྒྱུན་ནས་བྱས་བཏུང་མེད་པ། ཚོ་རེད། ཆང་རག་བཏུང་མ་ཤེས་ན་ཕོ་ཁྱོ་ག་མ་རེད། ཡོང་ང་། ངས་བཏུང་ཆོག་ལས་ས་སྐད་ངས་རྒྱབ་ཤེས་ཀྱི་ཡོད། མ་བཏུང་བྱས་གོ་བྱུང་བས་ད། ཨ་མ་ལགས། ང་སྒྲོལ་མ་ལགས་ལ་དགའ་པོ་ཡོད། རྗེས་སུ་ང་གཉིས་ཁྱིམ་ཚང་བཙུགས་ཚར་ན། ངས་མི་ཚེ་གཅིག་སྒྲོལ་མ་ལགས་ལ་རླུང་འདུས་རྒྱུ་མེད་པའི་དམ་བཅའ་བཞག་ཆོག་སྒྲོལ་མ་ལགས་ཀྱིས་ང་ཤར་ལ་རྒྱུགས་སོང་ན་ངས་ནུབ་ལ་ཁྱོན་ནས་ཕྱིན་མ་ཡོང་། ཆུང་ཆུང་། མ་ཟད། རྗེས་སུ་ཨ་མ་ལགས་ཁྱེད་རང་རྒན་འཁོགས་གནང་དུས། ང་གཉིས་ཀྱིས་ཁྱེད་རང་ལ་ལྟ་རྟོག་སྔར་བཞིན་བྱས་ཆོག་ཡ་ཞུ། ང་ཡ་རང་གི་ལྟ་སྐྱོང་བྱེད་མི་དགོས་ཙི་ཅུ། ཨ་མ། དཔལ་ལྡན་ད་མ་གཏོང་ད་ཁྱེད་རང་ཁ་ཆེ་བ་རེད། འདི་ལྟ་རང་གི་ཁ་བསྡད་ད། རང་། ཨ་མ་ལགས། ཨ་མ་ལགས་ཁྱེད་རང་གིས་ང་མཐོང་ཆུང་བྱས་པ་དེ་ངས་ཧ་གོ་གི། ངའི་བསམ་པ། མི་གཅིག་ཡིན་ན། ནམ་རྒྱུན་འཚོ་བའི་ནང་ལ་ཡ་རབས་ཚུལ་ལྡན་གྱི་མི་གཅིག་བྱས་ན་རྦད་དེ་འགྲིག་གི་རེད་བསམ་བྱུང་། ད་འོ་ན། ཨ་མ་ལགས་ཁྱེད་རང་ལ། མི་ལས་ཀ་འཇོན་ཐང་མེད་པ། མོ་ཁོ་རྒྱུན་དུ་ཆང་རག་དང་ཁ་བྲལ་མ་ཐུབ་བྱས། ཨར་ཁང་ནང་ལ་འཛུལ་བྱས་བསྡད་མཁན་ཅིག་དགོས་རེད་པས་ལགས། དཔལ་ལྡན། རང་དེ་རིང་ག་རེ་བྱས་པ་རེད་ད། མ་གཏོང་ད་བྱས། ག་རེ་ངུ་རྒྱུ་འདུག་ལོ་གསར་ཚེས་པ་གཅིག་ལ་སུ་ཤི་སུ་སུ་མ་ངུ་ངུ་ཡོད། ཨ་མ་ལགས། ད་དེ་རིང་མི་ང་ག་འདྲས་ཅིག་ཡིན་མིན་ང་ཨ་མ་ལགས་ཁྱེད་རང་ལ་ངོ་སྤྲོད་གསལ་པོ་ཅིག་ཞུ་གི་ཡིན། སེམས་ཁྲལ་མ་གནང་། ངོ་སྤྲོད་ཚར་སོང་ན་ང་ལམ་སང་ཕྱིན་ཆོག་ང་བུ་དཔལ་ལྡན་ལ་རྒྱུ་དང་དབང་མེད། ཡིན་ནའི་ང་སྤྱི་ལོ་1998ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཐོན་ནས་བོ་ཧྲི་ཧྲང་གི་མིང་ཐོབ་པའི་སློབ་མ་ཅིག་ཡིན། ད་ལྟ་ལྷ་སར་འཛུགས་སྐྲུན་འཆར་འགོད་པའི་ལས་ཀ་བྱེད་ཀྱི་ཡོད། སྔོན་ཐོན་ལག་རྩལ་གྱི་མི་སྣའི་བྱ་དགའ་མང་པོ་ལེན་མྱོང་། འོ་ཡ། ད་ང་ངོ་སྤྲོད་ཞུས་ཚར། ཨ་མ་ལགས་ཁྱེད་རང་མོས་མཐུན་མ་གནང་ནའི་འགྲིག་ག་ཤུགས་ལྡན་བྱ་དགོས། དཔལ་ལྡན། སྒྲོལ་མ། དཔལ་ལྡན། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ངས་མགོ་ནོར་གྱི། 小薇啊，你可知道我爱你。 བུ་མོ། བུ་མོ། ཨ་མའི་རང་ངོ་ཤེས་ཐུབ་མ་འདུག་ད། མགྱོགས་པོ་ཁོ་ཡར་སྐད་བཏང་ཤག་མ། མགྱོགས་པོ་རྒྱུགས། ལགས། མགྱོགས་པོ་རྒྱུགས་ཨ་མ། མགྱོགས་པོ་རྒྱུགས།